ཨིན་སྐད་ལགས་ཀྱིས་ད་ད་ལྟ་དེ་བོད་ནས་དེབ་མང་པོ་ཅིག་འདི་གནང་གི་འདུག་རེད་རེད་རེད། ཨ་ནི་འདི་ཚོ་དེབ་སྤྱི་བཏང་ར་ག་བ་ལ་རག་གི་འདུག་ཡང་ཅིག་འདི་རྩོམ་པ་པོ་ཁ་ཤས་ཤིག་ངོ་སྤྲོད་གནང་ཐུབ་ན། རེད་རེད་རེད་རེད། དེ་རིང་ང་སྤྱིར་བཏང་ག་རེ་རེད་ལབ་ན། ང་ཚོ་འདི་གི་ཞིབ་འཇུག་གི་བརྟན་བཞུགས་སྦྱོར་རོ། ད་དེ་གི་ད་དེ་སྐབས་དེ་ལ་བརྟེན་ནས་སླེབས་ཡིན། ད་དེ་རྒྱུ་མཚན་གཙོ་བོ་འདྲ་བོ་དེ་ག་རེ་རེད་ལབ་ན། ད་ཁོང་ཚོ་ང་ལ་བོད་ནང་གི་ད་རྩོམ་པ་པོ་མི་དྲུག་ཞིག་ཨ་ནི་ད་ཕྱི་ལོགས་ནས་ཚོ་མི་མང་པོ་སླེབས་རེད་བ། ད་ཁོང་ཚོ་གི་དེ་ངོ་སྤྲོད་བྱེད་རོགས་བྱེད་ས། ད་ངས་དེ་ནང་ལ་ཆོལ་ཁ་གསུམ་གི་ནང་ལ་ནས་ཆོལ་ཁ་རེ་རེ་ནས་རྩོམ་པ་པོ་གཉིས་གཉིས་བདམས་བཞག་ཡོད་རེད། དཔེར་ན་མདོ་སྨད་འདྲ་བོ་ཡིན་ན་དགེ་འདུན་ཆོས་འཕེལ་དང་། དེ་ནས་སྒོ་ཤེས་རབ་རྒྱ་མཚོ་གཉིས་བྱས། དེ་ནས་མདོ་སྟོད་ཀྱི་ནང་ལོགས་ལ་ད་ང་ཚོའི་གི་ཚ་བ་མདའ་སྨྱུག་དང་རྒན་དབྱངས་དགའ། མི་རམས་པ་དབྱངས་དགའ་ཟེར་བྱོས་ཨ། གཉིས་ཀྱི་གྲོངས་སོང་དེ་བྱས། དེ་ནས་ལྷ་ས་གི་ནང་ལ་རྩོམ་པ་པོ་ནི་གཙུག་གཡུ་གི་རྩོམ་པ་པོ་དེ་བྱས། དེ་ནས་ཚེ་རིང་དབྱངས་ཅན་ལགས་མེ་ཏོག་དང་རྨི་ལམ་གྱི་རྩོམ་པ་པོ་དེ་ངས་ད་གཞོན་སྐྱེས་དེ་ཚོ་ལ་ངོ་སྤྲོད་བྱེད་ག་ཆེ་རེད། ཨ་ནི་ད་འདི་ཚོ་འདྲ་བོ་ཡིན་ན་ད་དམིགས་བསལ་གྱི་གསར་བ་ཁ་སང་ཁ་ཉིན་རང་འཁྱེར་འོང་རྒྱུ་དེ་འདྲ་གི་ནང་ལོགས་ལ་ད་ང་ཚོས་ངས་དཔེ་ཁང་བྱོས་ཨ། དེ་ངེད་ཀྱི་ཞུ་དག་བཏང་ནས་པར་འཇོག་དེ་རེད། དེ་གསར་དུ་པར་ད་ང་རང་གི་རྒྱུ་མཚན་དགོས་པ་མང་པོ་བསམ་བློ་བཏང་ནས་པར་ཡོད་རེད། དེ་ནས་ངེད་ཀྱི་ཆ་ནས་ད་ལྟ་འདི་ཆུང་ཚེ་རིང་ལགས་ཀྱི་རྒྱུན་འཇོག་ཞིག་འདུག་ཨ། སྐུ་འབུམ་ཀུན་ཏུ་རྒྱུ་ད་འདི་ངས་མ་པར་བརྒྱབ་ནས་ཡང་བསྐྱར་པར་གཞི་གསར་བ་ཅིག་བཏོན་ཡོད་རེད། ད་འདི་ལ་ང་ཚོས་གི་དག་བཅོས་མ་ཟེར་ནས་བྲིས་ཤག་ངས་དེབ་ཚང་མ་ལ་འདི་འདྲས་བྱས་ནས་བཏགས་བྱས་ཤག་དེ་རིང་གསར་བ་ཡོང་རྒྱུ་དེ་གཉིས་མ་གཏོགས་མེད། ཨ་ནི་ཡང་ཨ་ནི་ལྷག་མ་འཇོག་རོགས། ད་ལྷག་མ་དེ་ཁ་སང་གོ་སྟོན་ཁ་ཐུག་ལ་ང་ཚོས་མང་པོ་ཞིག་འཁྱེར་ཡོང་ར་བ་ར། གོ་སྟོན་ཁ་ཐུག་དེའི་ནང་ལོགས་ལ་བོད་ཀྱི་ད་དཔེ་ཆ་བཞག་ན་རྒྱལ་རབས་ལོ་རྒྱུས་ཀྱི་སྐོར་དེ་ངས་མང་པོ་ཞིག་འཁྱེར་ལེ་རེད་ར། ད་དེ་གའི་གི་ལྷག་མ་ནང་ལོགས་ལ་དཔེ་ཆ་བཞག་ན་ང་ཚོ་གི་གདུང་རབས་ཀྱི་དཔེ་ཚོགས་འདི་འདྲས་འདུག་བ། དཔེ་ཚོགས་བོན་གྱི་གདུང་རབས་ནི་སྤུ་རྒྱལ་བཙན་པོའི་གི་གདུང་རབས་ཟེར་ཡ་འདྲ་བོ་དང་། ད་འདི་གི་དཔེ་ཚོགས་དེ་ནང་ལ་དེབ་ཁྱོན་བསྡོམས་པའི་དེབ་བདུན་ཡོད་རེད་བ། བོད་ཀྱི་ལོ་རྒྱུས་ཀྱི་དེབ་དེབ་ཐེར་སྐད་གྲགས་ཆེན་པོ་རྐྱང་རྐྱང་རེད། དེ་མ་ཡིན་ཆོག་ཅིག་ད་ག་རེ་རེད་ལབ་ལེ་འོང་དུས་ཚང་མ་ད་ང་ཚོ་གི་གུར་མགོན་སྐྱབས་ཀྱི་དེབ་དེ་ད་འདི་འཛམ་བུ་གླིང་གི་ལོ་རྒྱུས་རེད་ད། གོ་ལ་ཡོངས་ཀྱི་ལོ་རྒྱུས་བརྗོད་ར། དེ་རྒྱུན་བརྗོད་ད་ཕལ་ཆེར་ལོ་རྩོམ་པ་པོ་གི་ལོ་7་ལྷག་ཙམ་ཅིག་བརྗོད་ནས་དཀའ་ལས་བརྒྱབ། དེ་ནས་ཁྱོན་བསྡོམས་པའི་གི་ད་ལོ་12་འགྲོ་ཆགས་འགྲོ་གི་ད་12་13་ཅིག་ད་ཡང་པར་སྐྲུན་བྱེད་ཡ་གི་ད་དཔེ་ལྟ་དེ་ཚོ་ཆོག་མཆན་དེ་ཚོ་མ་རག་ཅེས་དཀའ་ངལ་མང་པོ་འཕྲད་ནས་པར་སྐྲུན་བྱེད་ཐུབ་ཙམ་ཅིག་བྱུང་ཆོག་དེ་འདྲ་རེད། ད་དེ་ལ་གཞོན་སྐྱེས་ཚོ་གི་དོ་སྣང་ག་འདྲས་སྤྲད་ཀྱི་འདུག་ད་གཞོན་སྐྱེས་དེ་ཚོ་གི་ངོས་ནས་གཅིག་དེ་ག་རེ་ལབ་ན་སྒྲུང་རྩོམ་རེད། ལོ་ཆུང་ཆུང་དེ་ཚོ་ལ་སྒྲུང་རྩོམ་ཏོག་ཙམ་གོ་བདེ་བོ། རེད་བ། སྒྲུང་རྩོམ་ཏོག་ཙམ་གོ་བདེ་བོ་བྱས། དེ་ནས་དབྱིན་ཇི་གི་ད་ང་ཚོ་བོད་ཡིག་གི་དེབ་འདྲ་བོ་ཡིན་ན་སྔོན་འགྲོ་གི་དེབ་དེའི་ནང་ལོགས་ལ་དབྱིན་ཇི་དང་བོད་ཡིག་གཉིས་ཀ་མཉམ་དུ་ཡོང་ཆོག་དང་འདྲ་ལ། ད་ཁོང་ཚོ་དགའ་བ་ཅིག་དང་ག་རེ་ལབ་ན་ཕར་ཕྱོགས་དེ་བོད་ཡིག་དེར་གོ་བ་མ་རག་ན་ཚུར་ཕྱོགས་དབྱིན་ཇི་ནང་ཡོང་ཆོག་དེ་གི་རྒྱབ་སྐྱོར་བྱེད་ར། དེ་ལྟ་ཡ་འགྲོ། དེ་ནས་ཡང་པར་རིས་ཡོང་ཆོག་འགྲོ་དེ་འདྲ་ལ་ཡང་དགའ་བོ་བྱེད་མཁན་དེ་འདྲ་འདུག་ད་ཁ་སང་ཡིན་ན་ཁ་ཤས་ཉོས་སོང་། ལགས་སེ། ལགས་སེ། ད་དེ་འདྲ་ཅིག་རེད། ཨ་ནི་ད་ཁྱེད་རང་བཅར་འདྲི་བྱས་ཐུགས་རྗེ་ཆེ། ང་ཚོ་འདི་ནང་ལོགས་ལ་དེ་རིང་དམིགས་བསལ་གྱི་འཁྲུག་པོ་འགྲོ་གི་འདུག་རེད།